ལྷ་བྱེད་སྲིད་ཞིའི་གཙུག་རྒྱན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བྱས། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ། བོད་རིགས་སྤུན་ཟླ་ཡོངས་ལ་ཡང་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་བཀའ་མོལ་མང་པོ་ཞུ་ཡས་མེད། ད་གཙོ་བོ་བཅར་དགོས་ཡས་དེ། ཁ་སང་སྔོན་འགྲོའི་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མིའི་འོས་འདེམས་སྐབས་ལ་ཡང་འོས་ཚད་མཐོ་པོ་ཞེ་པོ་ཅིག་བྱུང་བསྡད་ཡོད་པ་དང་། མང་ཚོགས་ངོས་ནས། ད་རིང་དངོས་གཞིའི་སྐབས་ལ་ཡང་མང་ཚོགས་ལ་ངོ་ཐུག་ཅིག་ཞུས། ཐུགས་རྗེ་ཆེ་ཞུ་ཡས་དང་། ལྷག་པར་དུ་ཤིན་ཏུ་ནས་གཉན་འཕྲང་ཆེ་བ་དང་ཛ་དྲག་ཆེ་བ། འདི་འདྲས་ཀྱི་དུས་སྐབས་ཅིག་ལ་ཡ། ཨ་ནི་སྤྱི་འཐུས་ཅིག་བདམས་གནང་དགོས་དུས། དེ་སྔོན་མ་དང་མ་འདྲ་བའི། སྔོན་མ་དང་མ་འདྲ་བའི་ཞེ་པོ་ཅིག་གཟབ་ནན་བྱེད་དགོས་ཡས་དང་། དོ་སྣང་གནང་དགོས་ཡས། དེ་འདྲས་ཅིག་ཡིན་པ་ཡིན་ཙང་དངོས་སུ་ས་གནས་ལ་བཅར་བྱས། ཨ་ནི། བྱང་ཨ་རིའི་སྤྱི་འཐུས་འདི་ལ་ཡང་དོགས་པ་ག་རེ་ཡོད་རེད། བཀའ་འདྲི་ག་རེ་གནང་ཡས་ཡོད། རེ་བ་ག་འདྲས་བྱེད་ཀྱི་ཡོད། དེ་དངོས་སུ་བཅར་བྱས་རྣམ་པ་ཚོ་ལ་ཡང་ཨ་ནི་ངོ་ཐུག་ཞུ་ཡས་དང་། དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ད་རིང་རྣམ་པ་ཚོ་མཛད་དེ་བཅར་བ་ཡིན། སྔོན་མ་ང་ཚོ་བསྐལ་པ་བཟང་པོའི་སྐབས་ལ་ཡིན་ན། སྤྱི་འཐུས་ཅིག་བདམས་པའི་སྐབས་ལ་ཡ། ཕན་མ་ཐོགས་ནས་གནོད་མ་སྐྱེལ་ན་འགྲིག་གི་རེད་ཞུ་ཡས་ཀྱི་བསྐལ་པ་བྱས་ཡོད་རེད། དུས་ཚོད་ཅིག་བསྐལ་པ་བཟང་པོའི་སྐབས་ལ། ད་ཨོ་ཙི་མ་ཡོང་ངས་འདི། དེ་འདྲས་ཀྱི་རེ་བ་བྱས་ནས། ད་གང་ལྟར་ང་ཚོའི་གཏམ་དཔེ་ལ་ཡ། རྒྱ་དོགས་པས་ཕུང་། བོད་རེ་བས་ཕུང་ལབ་པ་ནང་བཞིན། དེ་འདྲས་ཀྱི་སྤྱི་འཐུས་ཅིག་བདམས་པའི་སྐབས་ལ་ཡ་ཞེ་དྲག་གི་ག་ཚོད་རེད། ང་ཚོ་མ་སོང་ནས་ཉེན་ཁ་མེད་པའི་བཟོ་འདྲ་ཡོད་རེད། ད་རིང་གི་སྤྱི་འཐུས་བདམས་གནང་པའི་སྐབས་ལ་ཡ་རྣམ་པ་ཚོས། 100%་ཡིད་ཆེས་ཡོད་པའི་ཐོག་ནས་ངས་བདམས་པའི་སྤྱི་འཐུས་འདི། དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་ཐུབ་མཁན། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཐུབ་མཁན། མང་ཚོགས་ཀྱི་བསམ་དོན་ཇི་བཞིན་དུ་ལག་ལེན་བསྟར་ཐུབ་མཁན། གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་ཤར་བསྐྱོད་ཙམ་དུ་མ་ཟད། དེ་ལ་ཡང་སྲུང་སྐྱོབ་དང་། འགོག་རྐྱེན་བྱུང་བའི་སྐབས་ལ་གདོང་ལེན་བྱེད་ཐུབ་མཁན་དེ་འདྲས་ཀྱི་ཡིད་ཆེས་ཡོད་པའི་ཐོག་ནས་གདམ་དགོས་ཡ་གལ་ཆེན་པོ་ཡིན་ཙང་། དངོས་སུ་བཅར་བྱས་དེ་འདྲས་ཀྱི་འོས་མི་གཅིག་ལ་དོགས་པ་ཡོད་ན་དོགས་པ་སེལ་དགོས་ཡ་དང་། དོགས་པ་སེལ་མ་ཐུབ་ན་རྒྱབ་སྐྱོར་བྱེད་མ་དགོས་ཡ། དེ་འདྲས་སོ་སོས་གསལ་པོ་བྱས་ནས་ཡོང་དགོས་ཡ་ད་རིང་རྒྱུ་མཚན་གཙོ་བོ་དེ་འདི་ཡིན། ངའི་ངོས་ནས་ས་གནས་ལ་བཅར་བའི་སྐབས་ལ་ཡ། མང་ཚོགས་ལ་ཡ་དོགས་པ་ཡོད་ན། དོགས་པ་ག་རེ་ཡོད་རེད། དོགས་པ་དེ་ངའི་ངོས་ནས་འབད་བརྩོན་དེ་དོགས་པ་དེ་སེལ་ཐུབ་པ་བྱེད། རྣམ་པ་ཚོའི་ངོས་ནས་ཡིན་ན་ཡང་ངས་འོས་ཤོག་བླུག་ཡས་ཀྱི་འདུན་པ་ཡོད་པའི་གི་སྤྱི་འཐུས་འོས་མི་དེ་དོགས་པ་སེལ་སོང་བསམ་བསམ་འདྲ་བོ་ཅིག་ཡིད་ཆེས་བརྟན་པོའི་ཐོག་ནས་དེ་འདྲས་ཞིག་བདམས་ཡས་བྱུང་བ་ཡིན་ན། ད་ལྟ་སྐབས་སུ་བབས་པའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་རེད། བོད་ནང་གི་ཛ་དྲག་གི་གནས་སྟངས་རེད། དེ་ཚོ་ལས་ཏན་ཏན་100%་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ད་ལན་བཅར་ཡས་ཀྱི་ངོ་བོ་འདྲ་བོ་འདི་ཡིན། སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་ངས་མང་ཚོགས་ལ་ཡ་ཁས་ལེན་ག་རེ་ཞུ་ཐུབ་ཀྱི་རེད་ཟེར་ལབ་ཡིན་ན། འབྱུང་འགྱུར་ལོ་ལྔའི་ནང་ལ་ཡ་སོ་སོས་དཀའ་ལས་དངོས་གནས་རྒྱབ་ཀྱི་ཡིན། འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན་ཟེར་ཡས་འདི་ད། ད་ལྟ་མང་ཚོགས་ལ་མཇལ་བའི་སྐབས་ལ་ཡ། དཀའ་ལས་རྒྱབ་ཀྱི་ཡིན། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན་ཟེར་འདི་ད། ད་ལྟ་ངས་དངོས་སུ་ཁྱེད་རང་ཚོ་མཇལ་བའི་སྐབས་ལ་ཡ་ངས་ཁས་ལེན་ཞུ་ཡས་འདི་རེད། དེ་ཙམ་དུ་མ་ཟད་དེ་འདྲས་ཀྱི་དོན་དག་ཅིག་སྒྲུབ་ཡས་ལ་ཡ། ད་ལྟ་ད་རིང་སྤྱི་འཐུས་ཕེབས་མཁན་འདི་གས་དེ་སྔོན་མ་དང་མ་འདྲ་བའི་ཞེ་པོ་ཅིག་གདོང་ལེན་བྱེད་དགོས་ཡས། གདོང་ལེན་བྱེད་དགོས་ཡས་ཙམ་དུ་མ་ཟད་འབྱུང་འགྱུར་གྱི་ལོ་50འི་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཐུབ་ཡས་ཀྱི་ཨ་ནི་དགོས་ངེས་ཀྱི་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་རེད། དེ་འདྲས་ཀྱི་འགན་ལེན་བྱེད་ཐུབ་མཁན་དེ་འདྲས་ཅིག་ཡོད་པ་ཡིན་ཙང་། ང་ཚོ་སྔ་རྒྱུན་གཞི་བཟུང་གི་ཐོག་ནས་ཅིག་ག་རེ་ཟེར་ར་ལྷོད་ལྷོད་བྱས་ནས་གནས་ཐུབ་ཐབས་མེད་པ་ཡིན་ཙང་། ཨ་ནི་ང་འདྲ་བོ་ཅིག་འདི་འདྲའི་གོ་སྐབས་ཞུ་ཡ་བྱུང་བ་ཡིན་ན་སོ་སོའི་ངོས་ནས་བློས་བཏང་ཡ་དེ་ག་རེ་ཡིན་པ་ཡིན་ན་བློས་བཏང་ཡ་གི་རེ་བ། ཆོད་སེམས་བརྟན་པོ་ཡོད་ཟེར་མང་ཚོགས་ལ་ཞུ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་སོང་། ད་ག་ནང་བཞིན་གྱི་ད་མང་ཚོགས་ཀྱི་ཡིད་ཆེས་ བརྟན་པོ་བྱས་པའི་གི་སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ཕྱི་ལོགས་ལ། ལྷག་པར་དུ་གྲོས་ཚོགས་ཀྱི་ནང་ལོགས་ལ་ཡ། རྣམ་པ་ཚོ་གཟིགས་བསྡད་ཡས་ཀྱི་འདིའི་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཡས། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་སྲུང་སྐྱོབ་བྱེད་ཡས། ལྷག་པར་དུ་བཙན་བྱོལ་དམངས་གཙོ་འདི་སྲུང་སྐྱོབ་ཙམ་དུ་མ་ཟད་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་དགོས་ངེས་ཀྱི་འགྱུར་བ་ལ་ཡ། ཆོད་སེམས་བརྟན་པོའི་ཐོག་ནས་དཀའ་ངལ་ག་རེ་རྒྱག་དགོས་འདུག་ནས་འདི་སྒྲུབ་ཐུབ་པ་བྱེད་ཀྱི་ཡིན། སྒྲུབ་ཐུབ་ཡས་ཡང་ཡོད་རེད། ངས་མང་ཚོགས་ལ་ཡ་ཞུ་ཡས་ཀྱི་གནད་དོན་གཅིག་འདི་རེད། སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས། གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཚོས་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ལ་གཟིགས་ཀྱི་ཡོད་རེད། ཆབ་སྲིད་ཀྱི་མི་སྣ་ཅིག་ཡིན་བསམ་གྱི་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་གིས་བལྟས་པའི་སྐབས་ལ་ཡ། སྤྱི་འཐུས་ལབ་དུས་ཙམ་པ། བོད་མི་ས་ཡ་དྲུག་གི་ཚབ་མཚོན་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་མཚོན་གྱི་ཡོད་པ་ཡིན་ཙང་། རང་ཉིད་སྤྱི་འཐུས་ཀྱི་གོ་སྐབས་བྱུང་པ་ཡིན་ན། འཛམ་གླིང་སྡིངས་ཆའི་སྟེང་ལ་ཡ་དངོས་གནས་བོད་མིའི་ཁྱད་ཆོས་ལྡན་པ། བཟང་སྤྱོད་དང་ལྡན་པ། བོད་མིའི་ངོ་བོ་མཚོན་ཐུབ་པ། འདི་འདྲས་ཅིག་བྱེད་ཀྱི་ཡིན། ད་འདི་ང་རའི་ངོས་ནས་འདི་ཚོ་ལ་ཡ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ད་སྐབས་སུ་བབས་པའི་གི་ང་ཚོའི་ད་དཔེར་ན་ད་རིང་གི་སྤྱི་འཐུས་འོས་འདེམས་བྱས་པའི་སྐབས་ལ་ཡ། ང་ཚོ་གནས་སྟངས་འདི་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་དགུང་ལོའི་གནས་བབ་རེད། བོད་ནང་ལ་རྒྱ་ནག་གིས་འཛིན་པའི་སྲིད་བྱུས་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ལྷག་པར་དུ་ད་འགྱུར་བ་ཞེ་པོ་ཕྱིན་བྱས། དཔེར་ན་ང་ཚོའི་ལོ་ཚོད་ཀྱི་གྲས་དེ་ཡིས་ད་བཙན་བྱོལ་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ད་ག་ནང་བཞིན་གྱི་བླ་ཆེན་དགོན་པ་སློབ་གྲྭ་ཆ་ཚང་ཅིག་ད་འདས་པའི་ལོ་50་60འི་ནང་ལོགས་ལ་མཉམ་པོ་འཚར་ལོངས་བྱས་ནས་ཡོང་པ་ཡིན་ཙང་། སེམས་ཀྱི་ནང་ལ་ཞེ་པོ་ཅིག་དངངས་སྐྲག་མེད་བསྡད་པ་འདྲ་བོ་ཞིག་རྒྱལ་བ་རིན་པོ་ཆེ་གི་སྐུ་དབང་བཞེས་པའི་སྐབས་ཀྱི་གནས་ཚུལ་དང་ད་ལྟ་ཅིག་སེམས་ཀྱི་ནང་ལོགས་ལ་ཚོར་བ་ཞེ་དྲག་མེད་བསྡད་པ་འདྲ་བོ་ཅིག་རེད། དངོས་ཡོད་ཀྱི་གནས་ཚུལ་དཔྱད་པ་བྱེད་པའི་སྐབས་ལ་ཡ། 2011ནས་རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་ཚར་བའི་རྗེས་ལ། ཨ་ནི་ད་དགའ་ལྡན་ཕོ་བྲང་ཟེར་མཁན་འདི་གནས་སྟངས་ཁག་ཁག་ཅིག་ཡིན་བསྡད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་འདི་གནས་སྟངས་ཁག་ཁག་ཅིག་ཡིན་བསྡད་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་སྔོན་མ་ནང་བཞིན་རེད་བ། ང་ཚོས་དཀའ་ངལ་འཕྲད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་གནང་གི་རེད། དཀའ་ངལ་འཕྲད་པ་ཡིན་ན་ང་ཚོས་ཞེ་དྲག་མ་བྱས་ན་འགྲིག་འགྲོ་གི་རེད་ཟེར་དེ་འདྲའི་གནས་ཚུལ་མ་ཡིན་པ། དེ་འདྲས་ཀྱི་གནས་སྟངས་ཛ་དྲག་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ། ད་ང་ཚོའི་ངོས་ནས་མི་དཀྱུས་མ་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་རེད། ད་གལ་ཆེན་པོ་ཞེ་པོ་ཅིག་ང་ཚོས་དཀའ་ངལ་ང་རང་ཚོས་མ་སེལ་ན། དེ་མིན་པའི་ཐབས་ལམ་ཅིག་མེད་བསམ་བསམ་རབ་ཅིག་གིས་བྱས། འདི་འདྲས་འགྲོ་བའི་སྐབས་ལ། ཨ་ནི་སོ་སོ་རང་ཉིད་སྤྱི་འཐུས་ཡིན་དུས་ཙམ་པ་ག་རེ་བྱེད་དགོས་ཀྱི་རེད། རེད་བ། དཔེར་ན་གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་ཟེར་ན། གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་ལ་ག་རེ་བྱས་ན་ང་ཚོས་གལ་ཆེན་པོ་བརྩི་དགོས་རེད། མ་འོངས་པའི་སྤྱི་འཐུས་ཡོང་མཁན་གཅིག་རེད་བ། འདི་ལ་ཡང་གལ་ཆེན་པོ། དཔེར་ན་གོང་ས་མཆོག་འདི་བོད་པའི་རྒྱལ་རབས་ལོ་རྒྱུས་ནང་ལ་འདས་པའི་ལོ་རྒྱུས་ལ་གཟིགས་པ་ཡིན་ན་མེད་དུ་མི་རུང་བ། རྒྱལ་བ་རིན་པོ་ཆེ་མེད་ན་བོད་མི་རིགས་རེད་བ། ཆག་དང་འཇིག་གི་གནས་ཚུལ་ཆགས་ཀྱི་ཡོད་པ། ད་ལྟའི་སྐབས་སུ་ཡིན་པ་ཡིན་ན་ཡང་བོད་མི་རིགས་ཆག་དང་འཇིག་གི་གནས་སྟངས་འདི་རྒྱལ་བ་རིན་པོ་ཆེ་ལ་ཐུག་ཡོད་པ། མ་འོངས་པ་ཡིན་པ་ཡིན་ནའི་ད་མ་འོངས་པ་ཟེར་དུས་ད་ལྟའི་རྒྱལ་བ་རིན་པོ་ཆེ་ཙམ་དུ་མ་ཟད་མ་འོངས་པ་སྐུ་ཕྲེང་15འི་སྐབས་ལ་ཡིན་ན་ཡང་ཨ་ནི་བོད་མི་རིགས་ཆག་དང་འཇིག་གི་གཞིས་བྱེས་མཉམ་འཛོམས་ཀྱི་ང་ཚོའི་དཀའ་ངལ་མ་སེལ་གྱི་བར་དུ་རེད་བ། རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་དགོས་ཀྱི་ཡོད་པ། དེ་མེད་ན་འགྲིག་ཐབས་མེད་པ། དེ་འདྲའི་ཞིག་གི་གནད་དོན་ཡིན་དུས་ཙམ་པ་མཚན་གནས་སྲུང་སྐྱོབ་ཟེར་མཁན་དེ་ལ་ང་ཚོས་ད་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡས། དེང་སང་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་གཟིགས་པའི་སྐབས་ལ་ཡ་ཅིག་དགའ་ལྡན་ཕོ་བྲང་ལ་ཡ་ཞེ་པོ་ཅིག་གི་དཀར་ཡས་དང་། རྒྱལ་བ་རིན་པོ་ཆེ་ལ་ཅིག་ཟུར་ཟ་ཡོང་ཡས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མང་པོ་ཡོང་ཡས་འདི་འདིར་ས་གཅིག་འདི་ད་ལྟའི་རྒྱལ་བ་རིན་པོ་ཆེ་ལ་ད་གླགས་འཁེལ་གྱི་ཡོད་མ་རེད། ཡིན་ན་མ་འོངས་པ་བོད་པའི་ཆག་འཇིག་གི་གནས་ཚུལ་སྐུ་ཕྲེང་15སླེབས་པའི་སྐབས་ལ་ཡ་ད་ལྟ་ནས་ཅིག་གྲ་སྒྲིག་ཡོང་གི་ཡོད་པ་དང་དཀའ་ངལ་ཡོང་གི་ཡོད་པ་དེ་གས་དེ་མ་འོངས་པ་སྤྱི་འཐུས་ཡོང་མཁན་ཚོས་དཔེ་མ་སྲིད་ཀྱི་གཟབ་གཟབ་གནང་དགོས་ཡ་རེད། ད་ལྟ་ནས་གཟབ་གཟབ་གནང་དགོས་རེད་ལ་མ་འོངས་པ་དེ་བས་གཟབ་གཟབ་གནང་དགོས་ཡ་ཅིག་བྱས་ཙང་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་ཟེར་མཁན་འདི་ངས་བལྟས་པའི་སྐབས་ལ་ཡ། མ་འོངས་པ་ལོ་50འི་ནང་ལོགས་ལ་ང་ཚོས་ཞེ་པོ་ཅིག་གི་གཟབ་གཟབ་བྱེད་དགོས་ཡས། རྒྱ་མི་ཡིན་ནའི་འཆར་གཞི་སྒྲིག་ཡས་ད་ཡོད་ལ་མེད་ལ་འདི་རེད་བ། བོད་ང་ཚོས་ཟས་པ་ཡིན། པཎ་ཆེན་རིན་པོ་ཆེ་རྒྱ་མིས་ངོས་འཛིན་བྱས་པ་ཡིན་ན་རེད། ང་རང་ཚོས་ངོས་འཛིན་བྱས་པ་གཉིས་ཀ་འཇུས་བཞག་ཡོད། བོད་ལ་ཡ་འཇམ་མཁས་གང་ཅིའི་ཐོག་ནས་ཐབས་ཤེས་བྱས་པ་ཡིན། དཀའ་ངལ་འདི་ག་སྤྲད་པ་ཡིན་ཏེ་བོད་མི་རིགས་འདི་ད་ལྟ་ཡང་ལག་པའི་ནང་ལ་བཙུགས་ཐུབ་མ་སོང་། འདི་བཙུགས་ཐུབ་པ་བྱེད་ཡས་ལ་ད་སྐུ་ཕྲེང་15པ་དེ་ང་ཚོས་ག་རེ་མང་པོ་ག་རེ་བྱས་པ་ཡིན་ན་ང་ཚོའི་ལག་ལ་སླེབས་ཐུབ་པ་བྱེད་ཡས་རྒྱ་མིའི་སྲིད་བྱུས་འདི་རེད་ད། ང་ཚོའི་ངོས་ནས་མ་འོངས་པའི་སྐུ་ཕྲེང་15དེ་ཕེབས་པའི་སྐབས་ལ་ཡ། ད་ལྟ་རྒྱལ་བ་རིན་པོ་ཆེ་ཡོད་པ་ནང་བཞིན་གྱི་ང་རང་ཚོའི་དངོས་གནས་དགའ་ལྡན་ཕོ་བྲང་ནས་ཐག་གཅོད་བྱས་པ་འདི་ལ་ང་ཚོའི་བསམ་བློའི་ནང་ལོགས་ལ་ཆོད་སེམས་བརྟན་པོའི་ཐོག་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཡོང་བ་འདི་ལ་ང་ཚོས་རེད་བ། མ་གྲོས་བསམ་པ་གཅིག་མཐུན་གྱིས་འཛམ་གླིང་ནང་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་འཛམ་གླིང་ལ་ཡ་སྙན་གྲགས་དང་གཟི་བརྗིད་ཡོད་པ་ནང་བཞིན་གྱི་བསྐྲུན་ཐུབ་པ་བྱེད་ཡས་འདི་མཚན་གནས་སྲུང་སྐྱོབ་བྱེད་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ཡིས་མ་འོངས་པའི་སྤྱི་འཐུས་ཡོང་མཁན་ཚོ་བསམ་ཤེས་གནང་དགོས་གཅིག་གཉིས་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་ནམ་རྒྱུན་ང་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ན་སེམས་ཀྱི་ནང་ལ་ལྷོད་ལྷོད་རབ་ཅིག་ད་དེ་གོམས་གཤིས་རབ་ཅིག་ཐེབས་ཡོད་རེད་བ། དེ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ད་རྡ་རམ་ས་ལ་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལོ་རྒྱུས་དྲངས་པ་ཡིན་ན་ང་ཚོ་འདས་པའི་གི་ད་རེད་བ། རྒྱལ་པོ་གཉའ་ཁྲི་བཙན་པོ་ནས་སོང་དེའི་སྔོན་འགྲོ་ནས་མར་དྲངས་ནས། ད་ག་ནང་བཞིན་ཆོས་རྒྱལ་མེས་དབོན་རྣམ་གསུམ་རེད། ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་དེ་ནས་ལུང་དྲངས་པ་ཡིན་ན་ད་ད་ལྟ་ང་ཚོས་ལག་པ་འཇུ་ས་མ་འོངས་པ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ཅིག་སྒྲུབ་དགོས་ཡོད་ན། སྒྲུབ་སའི་ལམ་ཁ་ཉག་གཅིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་རེད། གཞིས་བྱེས་མཉམ་འཛོམས་ཡོང་གི་ཡོད་ན་གཞིས་བྱེས་མཉམ་འཛོམས་ཡོང་སའི་ལམ་ཁ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་མ་ཐུབ་ན། བཙན་བྱོལ་ལ་ཡོད་པའི་སྤྱི་ཚོགས་དེ་གནས་ཐུབ་ཀྱི་མེད་པ། བཙན་བྱོལ་ལ་ཡོད་པའི་སྤྱི་ཚོགས་དེ་གནས་མ་ཐུབ་ན། ཨ་ནི་བོད་མིའི་འཐབ་རྩོད་ཀྱི་ངོ་བོ་དེ་ཨ་ནི་ཞེ་པོ་ཅིག་ཉེན་ཁ་ཡོད་པ་ཡིན་ཙང་། ཡང་བསྐྱར་རྣམ་པ་ཚོས་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད། ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ག་ཚོད་དཀའ་ངལ་ཡོད་མེད། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ཆེས་མཐོའི་ཁྲིམས་ཞིབ་ཁང་རེད། གྲོས་ཚོགས་རེད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་གནད་དོན་དེ་གསུང་གི་ཡོད་རེད། བྱས་ཙང་། དེ་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་མེད་དུ་མི་རུང་བའི་ཆ་རྐྱེན་དེ་ནི་ང་རང་ཚོའི་དམངས་གཙོ་དེ་སྲ་བརྟན་དགོས་ཀྱི་ཡོད་རེད། དམངས་གཙོ་དེ་སྲ་བརྟན་དགོས་ཀྱི་ཡོད་ཡིན་པ་ལ་དམངས་གཙོ་དེ་དུས་དང་མཐུན་པ་ཞིག་དགོས་ཀྱི་ཡོད་རེད། ང་ཚོའི་དམངས་གཙོའི་སྒྲིག་འཛུགས་དེ་ད་ལྟ་བཙན་བྱོལ་དམངས་གཙོའི་གི་སྒྲིག་འཛུགས་དེ་བཅའ་ཁྲིམས་དེ་ཨ་ནི་དེའི་སྐབས་དེའི་ཚེ། ཨ་ནི་འཆར་གཞི་སྒྲིག་པ་དེ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ཚོ་ལ་ཡ་གཞི་བཞག་བྱས་བྱུང་བསྡད་པའི་གི་ཨ་ནི་སྒྲིག་འཛུགས་ཅིག་རེད། ད་ལྟ་དངོས་ཡོད་ཀྱི་གནས་ཚུལ་དེ་ཧ་ལམ་ད་50%ཅིག་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་རེད། ད་དུང་ལོ་20་30ནང་ལོགས་ལ་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་བོད་མི་70%་80སླེབས་ཡ་ཡིན་པ་རེད། དེ་འདྲའི་ཅིག་གི་གནད་དོན་ལ་དཔྱད་ཞིབ་བྱས་པའི་སྐབས་ལ་ད་ལྟ་ང་ཚོ་དམངས་གཙོའི་སྒྲིག་འཛུགས་ཀྱི་ཁྲིམས་འདི་ཅིག་དོན་དང་མཐུན་པ། དམངས་གཙོའི་རེ་བ་མཚན་ཉིད་དང་ལྡན་པ། འཛམ་བུ་གླིང་གིས་བལྟས་པ་ཡིན་ན་ཡང་ཅིག་དམངས་གཙོ་ཡིད་དབང་དུ་འཕྲོག་པ་དེ་འདྲས་ཅིག་མེད་པ་ཡིན་ཙང་འདི་མ་བཟོས་ན་མ་འོངས་པ་བཙན་བྱོལ་དམངས་གཙོ་སྲ་བརྟན་ཡོང་གི་མེད་པ་ཡིན་ཙང་ད་ལྟའི་སྐབས་དེ་ལ་ཡང་དགོས་ངེས་ཀྱི་འགྱུར་བ་དེ་ཚོ་མ་བཏང་ན་འགྲིག་ཐབས་མེད་བསྡད་པ། ང་རང་ཚོའི་གི་གཞོན་སྐྱེས་དེ་གས་མ་འོངས་པ་བོད་མིའི་གི་སོན་རྩ་ཡིན་གསུངས་པ་ནང་བཞིན་གཞོན་སྐྱེས་ཚོས་ཁས་ལེན་གནང་ཐུབ་ཐབས་མེད་པ་དེ་འདྲས་ཀྱི་གནས་ཚུལ་ཡོད་དུས་ཙམ་པ་མ་འོངས་པའི་བཀའ་སྤྱི་འཐུས་ཡོང་མཁན་དེ། དེ་འདྲའི་ཐོག་ལ་རྒྱུས་མངའ་ཡོད་པ། དེ་ཚོ་དཀའ་ངལ་ག་ཚོད་ཡོད་པ་ཡིན་ན་ཡང་དཀའ་ངལ་དེ་ལ་སེལ་ཡས་ཀྱི་འདུན་པ་ཡོད་བསྡད་པ། འདི་འདྲས་ཅིག་དགོས་ཀྱི་རེད། བྱས་ཙང་། དེ་འདྲས་ཀྱི་གནས་ཚུལ་ཅིག་གི་ཐོག་ནས་ཨ་ནི་ཅིག་ང་རང་ངོས་ནས་བལྟས་པ་ཡིན་ན། རྒྱུན་རིང་པོ་ཅིག་ནས། ད་ལྟ་ཙམ་དུ་མ་རེད། ད་ལྟའི་སྤྱི་ཚོགས་ཀྱི་དཀའ་ངལ་འདི་གས་དེ་ང་ལོ་25ནང་ལོགས་ནས་འདི་འདྲས་ཅིག་ཡོང་གི་ཡོད་པ་སོ་སོས་ཚོད་དཔག་ལ་ཐིག་གི་ཡོད། དེ་འདྲས་ཀྱི་གནད་དོན་ཞིག་ཐོག་ནས་ད་ལན་འདི་སྤྱི་འཐུས་ཐེངས་མ་གསུམ་པ་ཙམ་ལངས་ཀྱི་ཡོད་རེད། དང་པོ་ནས་ག་དུས་ཡིན་ན་སེམས་ཀྱི་ནང་ལོགས་ལ་ཡ། དངོས་གནས་ད། ད་ལྟའི་སྐབས་འདི་ལ་སོ་སོ་ངོས་ནས་དུས་ཚོད་བལྟས་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་བཙན་བྱོལ་སྤྱི་ཚོགས་ནང་ལ་ད་ང་དང་ང་འདྲ་བའི་མང་པོ་ལ་ཤེས་ཡོན་གྱི་གོ་སྐབས་དཔེ་མ་སྲིད་རག་ཡོད་རེད། ད་ག་ནང་བཞིན་ང་དང་ང་འདྲ་བའི་མང་པོ་ལ་ཆབ་སྲིད་ཀྱི་གོ་སྐབས་ཞེ་པོ་ཅིག་རག་ཡོད་རེད། ད་ག་ནང་བཞིན་འདས་པའི་ལོ་50་60ནང་ལོགས་བཙན་བྱོལ་ནང་ལོགས་ལ་ཡ་ད་འདི་འདྲས་ཀྱི་ཤེས་ཡོན་དང་འདི་འདྲས་གོ་སྐབས་རག་པ་ཅིག་བརྒྱ་ཆ་མང་པོ་ཞེ་པོ་ཅིག་གིས་ད་ལྷོ་བྱང་ཨ་རིའི་ནང་ལ་ཡོད་རེད། དེ་འདྲས་ཀྱི་ལྷོ་བྱང་ཨ་རིའི་ནང་ལོགས་ལ་བཙན་བྱོལ་ལ་ཅིག་ཉམས་མྱོང་ཡོད་བསྡད་པ། ཅིག་ཤེས་འཇོན་ཡོད་བསྡད་པ། ད་ག་ནང་བཞིན་འདབ་གཤོག་གཉིས་ལྡན་ཡིན་བསྡད་པ། སྤྱི་ཚོགས་ཀྱི་གནས་སྟངས་ཧ་གོ་ཐུབ་པ། དམངས་གཙོའི་འགྲོ་ལུགས་ཧ་གོ་ཐུབ་པ། འདི་འདྲས་ཀྱི་ཨ་ནི་དཀའ་ངལ་ཅིག་མཐོང་པའི་སྐབས་ལ་ཡ་ད་དངོས་གནས་ང་རང་ཚོ་ཚང་མས་དང་དུ་བླངས་བྱས་རེད་བ། འདི་ཞེ་པོ་གལ་ཆེན་པོ་རེད་བསམ་བྱས། ད་ལྟའི་སྐབས་ལ་ཡ་ག་དུས་ཡིན་པ་ཡིན་ན་ཡང་ད་ངས་མ་བྱས་ན་ཨ་ནི་སུས་བྱེད་བསམ་བསམ་རབ་ཅིག་ངས་མ་བྱས་པ་ཡིན་ན་ལ་དག་གི་མ་རེད་བསམ་ཅིག་ཅིག་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་བསམ་རབ་ཅིག་སོ་སོས་ཀྱི་ད་ངོས་ལེན་བྱས་ནས་འདི་འདྲས་ཀྱི་གནད་དོན་ཅིག་རེད། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གང་ལྟར་ད་མ་འོངས་པ་ང་ཚོའི་འཐབ་རྩོད་འདི་གནས་དང་མ་གནས་དང་། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ག་སོ་རེད། གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་རེད། དེའི་བརྒྱུད་རིམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་རེད། དེ་ཡང་ནི་ད་ལྟ་ཅིག་ག་སོ་རེད། རྒྱ་ནག་དང་བོད་གཉིས་བར་འབྲེལ་བ་ཡོང་ཡས་ཀྱི་གནད་དོན་འདི་དེ་ཚོ་ད་སྤྱི་འཐུས་ངོ་བོ་གཅིག་གི་ཐོག་ནས་ད་ཞེ་པོ་ཅིག་གལ་ཆེན་པོ་དང་། ལྷག་པར་དུ་ད་ང་ཚོ་བོད་པའི་གི་གནས་ཚུལ་འདི་ཧ་ལམ་ཧ་ལམ་ཉིན་རེ་ནས་ཉིན་རེ། ཟླ་རེ་ནས་ཟླ་རེ་འགྱུར་འགྲོ་གི་ཡོད་རེད། དེ་འདྲས་ཀྱི་གནད་དོན་ཅིག་གི་ཐོག་ནས་ད་མ་འོངས་པ་སྤྱི་འཐུས་ལངས་ཡོང་ཡས་འདི་གས་དེ་ལ་རྣམ་པ་ཚོས་ཀྱི་ད་ཁ་ཚོ་རེ་བ་ག་རེ་ཞིག་རྒྱབ་དགོས་ཀྱི་རེད། དེ་འདྲས་སྤྱི་འཐུས་གཅིག་གིས་རྣམ་པ་ཚོའི་མདུན་ལ་ཡོང་པའི་སྐབས་ལ་ཁས་ལེན་བྱེད་ཐུབ་ཀྱི་འདུག་པས་ཐུབ་ཀྱི་མི་འདུག་པས། གདེང་ཚོད་ག་ཚོད་ཞིག་འདུག་གྲ་སྒྲིག་ག་ཚོད་ཞིག་འདུག་སྒེར་གྱི་རེ་བ་བློས་བཏང་ག་ཚོད་བྱེད་ཐུབ་ཀྱི་འདུག་འདི་ད་རྣམ་པ་ཚོ་གཟིགས་ཡས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་དེ་གའི་ཞུས་པ་ནང་བཞིན་ད་རིང་སྤྱི་འཐུས་ཅིག་བདམས་པའི་སྐབས་ལ་ཡ་ཁྱེད་རང་ཚོ་ཅིག་ག་སོ་རེད། རེ་བ་མ་ཡིན་པ་ཅིག་ག་སོ་རེད། ད་ག་ནང་བཞིན་གྱི་ དོགས་པ་ཡང་མེད་པ། རེ་བ་ཙམ་མ་ཡིན་པ། རེད་བ། དེ་གི་ཨ་ནི་དགོས་ངེས་ཀྱི་ཨ་ནི་མང་ཚོགས་ཀྱི་མངོན་འདོད་སྒྲུབ་ཐུབ་ཀྱི་ཡོད་པ་ཞིག་ལ་ཡིད་ཆེས་བརྟན་པོ་ཡོད་པ་ཞིག་ནི་ངེས་པར་དུ་དགོས་ཀྱི་རེད། འདི་ཞུ་ཡ་ཞིག་རེད། ད་ང་ཚོའི་དེང་སང་གཞོན་སྐྱེས་ཚོ་ལ་ཡང་ལྷག་པར་དུ་དཔེར་ན་ལྷོ་བྱང་ཨ་རིའི་ནང་གི་གཞོན་སྐྱེས་ཚོ་ལ་བཙན་བྱོལ་སྤྱི་ཚོགས་ལ་ཡང་འགན་འཁྱེར་དགོས་ཡ་དང་ལྷག་པར་དུ་བཙན་བྱོལ་དམངས་གཙོ་ལ་ཡང་འགན་འཁྱེར་དགོས་ཡ་དང་འདི་འདྲའི་གི་གནད་དོན་ང་ཚོས་འགྲེལ་བཤད་ཞེ་པོ་རྒྱག་གི་ཡོད་རེད། ཡིན་ན་དངོས་ཡོད་ཀྱི་ང་ཚོ་མ་ག་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་ལ་གཟིགས་པའི་སྐབས་ལ་ཡ། ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་དམངས་གཙོ་ཟེར་མཁན་དེ་ཐོག་མ་ཉིད་ནས་ཨ་ནི་ཅིག་འདྲ་མཉམ་གྱི་ངོ་བོ་མཚོན་དགོས་ཀྱི་ཡོད་པ་ཡིན་ཙང་ད་དམངས་གཙོ་དེ་ཐོག་མར་བྱུང་བའི་སྐབས་ལ་ཡ་གནས་སྟངས་ཅིག་ཁག་ཁག་རེད། ད་ལྟ་ང་ཚོས་བལྟས་པའི་སྐབས་ལ་ཡ་དཔེར་ན་སྤྱི་འཐུས་ཀྱི་སྒྲོམ་གཞི་རེད། སྤྱི་འཐུས་ཀྱི་ཨ་ནི་ཡ་གི་ལ་ཡ་ཕེབས་སྟངས་དེ་གས་དེ་རེད། ད་ག་ནང་བཞིན་གྱི་འོས་ཐོབ་སྟངས་ཀྱི་བྱས་པ་ཡིན་ན་ཨ་ནི་འགའ་ཤས་ལ་ཡ་འོས་ཤོག་12་བླུག་ཡ་ཡོད། སྤྱི་འཐུས་རེད་བ་12་བདམས་ཡ་གི་གོ་སྐབས་ཡོད་བསྡད་པ། བོད་མི་འགའ་ཤས་ལ་བྱང་ཨ་རི་འདྲ་བོ་ཡིན་ན་སྤྱི་འཐུས་གཉིས་བདམས་ཡ་གི་གོ་སྐབས་ཡོད་བསྡད་པ། ད་ག་ནང་བཞིན་གྱི་ས་གནས་འགའ་ཤས་ལ་སྤྱི་འཐུས་གཅིག་དེ་འདྲས་ཀྱི་ཨ་ནི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ། ཨོ་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་གནས་ཚུལ་བཤད་པ་ཡིན་ན་གཅིག་ལྷོ་བྱང་ཨ་རི་འདི་བ་གི་སྤྱི་འཐུས་དེ་ག་དེ་སྤྱི་འཐུས་བདམས་པ་ཡིན་ན་རྒྱུན་ལས་གནང་ཡས་ཀྱི་ཨ་ནི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཆ་རྐྱེན་མེད་པ་བྱེད་ཆོག་གི་མེད་པ། ད་ག་ནང་བཞིན་གྱི་ལྷོ་བྱང་ཨ་རི་གི་སྤྱི་འཐུས་ཀྱིས་སྤྱི་འཐུས་བདམས་པ་ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཚོགས་གཙོ་བྱེད་ཡས་ཀྱི་ཆ་རྐྱེན་མེད་སྟབས་འདི་འདྲས་ཀྱི་གནད་དོན་དེ་ང་ཚོའི་དེང་སང་གཞོན་སྐྱེས་ལ་ཕར་འགྲེལ་བཤད་རྒྱག་པར་འགྲོ་དུས་ཙམ་པ། མ་འོངས་པ་ལ་ཡང་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ལ་ཡང་ཁོང་ཚོ་ཅིག་ཞེ་སྨན་ལོག་བསྡད་ཡས་དང་། དམངས་གཙོ་ལ་ཡིད་ཆེས་མ་སླེབས་ཡས་དང་དེ་འདྲས་མ་སླེབས་པའི་རྒྱུ་མཚན་གྱི་ཐོག་ནས་དེ་ཚོ་དམངས་གཙོ་བཙན་བྱོལ་སྤྱི་ཚོགས་དང་ཐག་རིང་རུ་འགྲོ་བའི་ཉེན་ཁ་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་འབྱུང་འགྱུར་ལོ་ལྔའི་ནང་ལོགས་ལ་ཡང་དེ་ཚོ་ད་ཤུགས་རྒྱག་ཡས་ཙམ་དུ་མ་ཟད་སྒྲུབ་ཐུབ་པ་བྱས་ཏེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་གནས་ཚུལ་ད་ངས་གཅིག་འདི་འདྲ་འདྲ་པོ་ཕྱིན་བྱས་ཙང་། ད་རིང་གི་འོས་བསྡུ་ཆེན་མོ་འདིའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཨ་ནི་ལྷོ་བྱང་ཨ་རི་གི་སྤྱི་འཐུས་ཀྱི་གོ་སྐབས་བྱུང་པ་ཡིན་ན། དང་པོ་དེ་ལ་ཡང་ང་རང་ཚོ་གི་སྒྲོམ་གཞི་ཁོ་རང་ཆ་ཚང་ཅིག་ད་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་པ། ཧ་ལམ་ལོ་30་སོ་གྲངས་ཅིག་ནང་ལོགས་ལ་ད་དེའི་སྐབས་དེའི་ཚེ་གི་ཨ་ནི་རྒྱ་གར་བལ་ཡུལ་འབྲུག་གཅིག་པོ་ལ་ཆ་བཞག་ནས་བོད་པ་དེ་གའི་དེ་ཕ་ག་རང་ལ་ཡོད་པ་ལ་གཞི་བཞག་ནས་བཅའ་ཁྲིམས་ཡོད་པ་དེ་ད་བསྐྱར་ཞིབ་ཡང་བསྐྱར་བྱེད་དགོས་ཀྱི་ཡོད་པ། བསྐྱར་ཞིབ་འདིའི་བརྒྱུད་རིམ་གྱི་ཆ་ཚང་ཅིག་བསྐྱར་ཞིབ་བྱས་པའི་སྒོ་ནས་འབྱུང་འགྱུར་གྱི་ལོ་50འི་ནང་ལོགས་ལ་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་གས་དེ་གསལ་ཁ་སྟོན་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཙང་། འདི་འདྲས་ཀྱི་རེད་བ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསྐྱར་ཞིབ་དགོས་ཡས་ཀྱི་ཨ་ནི་དམིགས་བསལ་གྱི་རེད་བ་ད་སོ་སོའི་གི་གྲོས་འཆར་འཁྱེར་དགོས་ཀྱི་ཡོད་པ་ཡིན་ན་རེད། འདི་ལ་འབད་བརྩོན་ཞུ་དགོས་ཀྱི་ཡོད་ན་རེད། དེ་འདྲས་ཀྱི་གྲོས་འཆར་ལ་སྤྱི་འཐུས་དམངས་ཀྱི་རྒྱབ་སྐྱོར་ཞུ་དགོས་ཡས་དེ་འདྲ་ལྷག་བསམ་རྣམ་དག་གིས་ཞུ་གི་ཡིན་ཟེར་བའི་གཅིག་དེ་རེད། གཉིས་ཐད་ནས་ད་ལྷོ་བྱང་ཨ་རིའི་ནང་ལོགས་དཔེར་ན། ཨ་རི་དང་ཁེ་ན་ཌ་ལྟ་བུ་ཞིག་ཡིན་ན་ད་ལྟ་སྤྱི་འཐུས་གཉིས་ཡོད་རེད། ལྷག་པར་དུ་ཅིག་ཁེ་ན་ཌ་ནང་ལོགས་ལ་ཡ་སྤྱི་འཐུས་གཅིག་དགོས་ཡས་དེ་ཚོ་ད་ཤིན་ཏུ་ནས་གལ་ཆེན་པོ། ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་སྤྱི་འཐུས་གཉིས་དེ་སྤྱི་འཐུས་བཞི་ལ་སྤར་དགོས་ཡས་ད་དེ་ཚོ་མེད་དུ་མི་རུང་བའི་ཆ་རྐྱེན་ཡིན་པ་ཡིན་ཙང་སྤྱི་འཐུས་ཀྱི་འདི་འདྲས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན་འདི་ངེས་པར་དུ་ཞུ་ཐུབ་པའི་གི་འབད་བརྩོན་ཞུ་གི་ཡིན། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུ་གི་གཅིག་འདི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ཞུ་མཁན་དེ་སྤྱི་འཐུས་ཚོགས་འདུ་མ་ཚོགས་པའི་སྐབས་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཐག་གཅོད་འདི་གས་མང་ཆེ་སྤྱི་འཐུས་རྒྱུན་ལས་ནས་ཕེབས་ཀྱི་ཡོད་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་ཧ་ལམ་ཞུ་མཁན་50%ཐམ་པ་ཆོས་ལུགས་ཀྱི་སྤྱི་འཐུས་སུ་ཞུགས་ཡོད་རེད། ཐག་གཅོད་ཚང་མ་ཕ་ནས་གནང་གི་ཡོད་རེད། དེ་འདྲས་ཀྱི་སྤྱི་འཐུས་ཅིག་རྒྱུན་ལས་ནང་ལོགས་ལ་ལྷོ་བྱང་ཨ་རིའི་སྤྱི་འཐུས་ལ་རྐུབ་བཀྱག་ཡོད་མ་རེད། ཐག་གཅོད་བྱེད་ཡས་གོ་སྐབས་ཁོ་རང་ཡོད་མ་རེད། དེ་ཚོ་དམངས་གཙོའི་གི་རང་དབང་དང་སྒྲོམ་གཞི་དང་ཡོངས་སུ་འགལ་བ་ཡིན་ཙང་། དེ་ཚོ་ལ་དགོས་ངེས་ཀྱི་འགྱུར་བ་མ་བཏང་པ་ཡིན་ན། ད་ལྟའི་ང་ཚོའི་གྲོས་ཚོགས་ཀྱི་གནས་བབ་འདི་ཚོ་ལ་འགྱུར་བ་འགྲོ་གི་མེད་པ་ཡིན་ཙང་། དཔེ་མ་སྲིད་གལ་ཆེན་པོ་རེད་ད་དེ་གས་དེ། མ་འོངས་པ་སྤྱི་འཐུས་ཡོང་མཁན་གཅིག་གིས་དེ་ཚོའི་ཐོག་ལ་ཡ་སོ་སོས་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བཀའ་འདྲི་ཞུས་པ་ཡིན་ན། ཡ་ག་འགྱུར་བ་ད་འགྲོ་ཡ་ཡོད་མ་རེད་གསུང་གི་རེད། ཡིན་ན་འགྲོ་བ་འགྱུར་ཡ་མེད་པ་ད་མ་རེད། བྱས་ཙང་། ད་ག་ནང་བཞིན་རེད། ད་ག་ནང་བཞིན་གྱི་ང་ཚོའི་བཅའ་ཁྲིམས་ལ་གཟིགས་པ་ཡིན་ན། བཅའ་ཁྲིམས་ལ་ག་རེ་ལབ་ཡོད་ལབ་ཡིན་ན། ཨ་ནི་སྤྱི་འཐུས་གསར་པ་འདེམས་པའི་སྐབས་ལ་ཡང་། སྤྱི་འཐུས་45་བྱུང་པ་ཡིན་ན། འདིའི་ཚོགས་དུས་ཉི་མ་དང་པོ་འདི་ནང་ལོགས་ལ་ཨ་ནི་སྤྱི་འཐུས་ནང་ཁུལ་གྱི་ཨ་ནི་འོས་བསྡུ་བྱས་ནས་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་གདམ་དགོས་རེད་ཟེར་ཡོད་རེད། དེ་བཅའ་ཁྲིམས་ནང་ལོགས་ལ་བལྟས་པ་ཡིན་ན། ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པ་སྤྱི་འཐུས་ཚོགས་གཙོ་ལ་ཡ་གོ་སྐབས་ཆ་ཚང་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ད་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་ཡ་ཨ་ནི་ལྷོ་བྱང་ཨ་རིའི་སྤྱི་འཐུས་དེ་ཕེབས་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སྤྱི་འཐུས་ཚོགས་གཙོ་བྱེད་ཡས་ཀྱི་གོ་སྐབས་དེ་བརླག་གི་ཡོད་རེད། ས་འདི་འདྲས་ཅིག་དེང་སང་ང་ཚོའི་གཞོན་སྐྱེས་ཚོ་ལ་ཨ་ནི་འགྲེལ་བཤད་བརྒྱབ་བྱས། ཁྱེད་རང་བཙན་བྱོལ་སྤྱི་ཚོགས་དོ་སྣང་བྱེད་དགོས་རེད། དེབ་ལྗང་ཁུ་ཕུལ་དགོས་རེད། ཁྱེད་རང་སྤྱི་འཐུས་ལངས་ན་འགྲིག་གི་རེད་དེ། རྒྱུན་ལས་བསྡད་ཆོག་གི་མ་རེད་ད། ཚོགས་གཙོ་བྱེད་ཆོག་གི་མ་རེད་ལབ་ན། དེང་སང་གི་དམངས་གཙོའི་གི་ལྟ་གྲུབ་ཡོད་བསྡད་མཁན་གྱི་གཞོན་སྐྱེས་ཚོ་དེ་འདྲས་ལ་ཡ་ཨ་ནི་ག་རེ་ཟེར་རེད། ཡིད་མ་སྤྲོ་བ་ཡོད་ད་དཀའ་ངལ་ཡོད་པ་ཡིན་ཙང་འདི་ད་ཤིན་ཏུ་ནས་གལ་ཆེན་པོ་རེད། ཞུ་བའི་གཅིག་འདི་རེད། ད་ག་ནང་བཞིན་ད། དེང་སང་ཉེ་བའི་ཆར་ལ་ཡ་ད། དཔེར་ན་ཁྱེད་རང་ཚོ་གཟིགས་གནང་གི་རེད། ཉེ་བའི་ཆར་ལ། ཨ་རི་གཞུང་གིས། ཨ་རི་ད་ལྟ་ང་ཚོ་ཨ་རི་གཞུང་གིས་ཨ་ནི་བོད་དོན་ལ་རྒྱབ་སྐྱོར་གནང་སྟངས་འདི་དང་། ལྷག་པར་དུ་ཉེ་བའི་ཆར་ལ་ཨ་ནི་ཨ་རིའི་གཞུང་གི་ངོས་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་རེད་བ། བཙན་བྱོལ་གཞུང་ཅིག་ལ་ངོས་འཛིན་གནང་ཡས། ད་དེ་ཚོ་རྒྱལ་རབས་དང་ལོ་རྒྱུས་ཀྱི་ནང་ལོགས་ལ་ཞེ་པོ་ཅིག་གཟི་བརྗིད་ཆེན་པོ་ཅིག་རེད་བ། ཡིན་ནའི་ཨ་རིའི་ནང་ལ་འདི་ག་ཚོད་ཡོང་ཐུབ་ཀྱི་ཡོད་ན། ངའི་བསམ་པ་ལ་ཁེ་ན་ཌ་ནང་ལ་དེ་བས་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད། གང་ཟག་ཁེ་ན་ཌ་དེ་བོད་མི་ཚོ་ལ་ཞེ་པོ་ཅིག་གི་རྒྱབ་སྐྱོར་ཆེན་པོ་ཡོད་བསྡད་མཁན། ད་ག་ནང་བཞིན་ཁེ་ན་ཌ་ནང་ལ་བོད་པའི་སྤྱི་ཚོགས་དཔེ་ཆེན་པོ་ཡོད་བསྡད་མཁན། ཡིན་པ་ཡིན་ན་ཡང་ཁེ་ན་ཌ་ནང་ལོགས་ད་ལྟ་བར་དུ་དཔེར་ན་ང་ཚོ་ཨ་རིའི་དོན་གཅོད་ཀྱི་ལས་བསྡོམས་གཟིགས་པ་ཡིན་ན་རེད་བ། ཧ་ལམ་བརྒྱ་ཆ་90་ཙམ་ཅིག་ཨ་རི་དང་འབྲེལ་བ་ཡོད་པ་ཅིག་སླེབས་ཀྱི་རེད་མ་གཏོགས་ཁེ་ན་ཌ་ཡོད་པ་ཅིག་སླེབས་ཀྱི་མ་རེད། བྱས་ཙང་ཁེ་ན་ཌ་ནང་ལོགས་ལ་ང་ཚོ་སྤྱི་འཐུས་གཅིག་དགོས་ཀྱི་ཡོད་པ་ཙམ་དུ་མ་ཟད། ཁེ་ན་ཌ་ལ་ཨ་ནི་དོན་གཅོད་དགོས་ཀྱི་ཡོད་པ་འདི་ངས་ཞུས་པ་ཙམ་མ་རེད། ཁྱེད་རང་ཚོ་གྲོས་ཚོགས་ནང་ལ་གཟིགས་པ་ཡིན་ན་འདི་ཚོ་གླེང་སློང་ཡོང་བཞིན་པའི་གནས་ཚུལ་ཅིག་རེད། བྱས་ཙང་མ་འོངས་པ་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་ཕེབས་ཀྱི་ཡོད་ན། ཁེ་ན་ཌ་ནང་ལོགས་ལ་ཡ་དོན་གཅོད་དགོས་ཡས་དང་། ཁེ་ན་ཌ་ནང་ལོགས་ལ་སྤྱི་འཐུས་ཡོད་དགོས་ཡས་དང་། ད་ག་ནང་བཞིན་ད་ལྟ་ཨ་རིའི་གྲོས་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར། དཔལ་འབྱོར་གྱི་མཐུན་རྐྱེན། ཆབ་སྲིད་ཀྱི་གོ་སྐབས། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ལེན། བཙན་བྱོལ་གཞུང་ངོས་ལེན། དེའི་རིགས་དེ་ཡང་སྐྱར་ཅིག་ཡོང་གི་ཡོད་ན། ཡོང་བའི་ཉེ་ཤོས་དེ་ཁེ་ན་ཌ་ཡིན་པ་ཡིན་ཙང་། མ་འོངས་པ་སྤྱི་འཐུས་ཡོང་མཁན་དེ་གིས་འདི་ལ་འབད་བརྩོན་ཞེ་པོ་གནང་དགོས་ཡས་ཅིག་རེད། འདི་ཁག་པོ་ཡོད་རེད་བསམ་གྱི་མི་འདུག་ད་ཁག་པོའི་ཆ་རྐྱེན་ཅིག་ག་རེ་ཡོད་རེད་ལབ་ཡིན་ན། དོན་གཅོད་ཅིག་བཙུགས་དགོས་ཀྱི་ཡོད་ན་འདི་ལ་ཆ་རྐྱེན་ལ་འགྲོ་སོང་དེ་ཆེན་པོ་ཞེ་པོ་རེད། ད་འདི་ག་འདྲས་གནང་དགོས་ཀྱི་འདུག་གང་ཟེར་ན་འདི་ང་ཚོ་སྔོན་མ་སྐལ་བ་བཟང་པོ་ནང་བཞིན་རྒྱུན་རིང་པོ་བགྲོ་གླེང་བྱས་ནས་ལོ་ལྔ་དྲུག་བདུན་བརྒྱད་དེ་འདྲ་བཏང་ཡས་ཀྱི་སྐད་ཆ་མ་རེད། ལོ་གཅིག་གཉིས་ནང་ལོགས་ལ་ཐག་གཅོད་ཡོང་ཐུབ་ཡས་དང་། དེ་གས་དེ་ས་གནས་ལ་ཡོད་མཁན་གྱི་ལྷོ་བྱང་ཨ་རི་གི་མང་ཚོགས་ག་རེ་བསམ་གྱི་འདུག་ཁེ་ན་ཌ་ལ་བཞུགས་མཁན་གྱི་ད་ང་ཚོ་བོད་རིགས་འདི་ག་ཚོད་ཡོད་རེད། དགོངས་ཚུལ་ག་རེ་འདུག་ད་ག་ནང་བཞིན་གྱི་བཀའ་ཤག་གི་དགོངས་ཚུལ་ག་རེ་འདུག་འདི་ང་ཚོ་བསམ་པ་གཅིག་མཐུན་ཡོད་ན་འདི་སྒྲུབ་ཐུབ་པ་བྱས་ཐབས་ལམ་ག་རེ་ཡོད། ཐབས་ལམ་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་འདྲས་ཀྱི་ངོ་བོའི་ཐོག་ནས་ག་རེ་ཟེར་དགོས་རེད། ང་ཚོའི་བོད་པའི་གནད་དོན་སེལ་ཡས་དང་། ད་ག་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་ཡོང་ཐབས་དང་། ད་ག་ནང་བཞིན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལ་ཅིག་ནུས་པ་ཆེན་པོ་དང་མགྱོགས་པོ་ཡོང་ཡས་ལ། ཉེ་ཤོས་དེ་ད་ཨ་རི་ནས་ཉེ་ཤོས་དེ་ཁེ་ན་ཌ་གི་གནད་དོན་དེ་མ་འོངས་པ་སྤྱི་འཐུས་ཅིག་གིས་ད་ཤིན་ཏུ་ནས་གལ་ཆེན་པོ་རེད། འདི་འདྲས་ཅིག་བསམ་གྱི་ཡོད། ད་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་ཕེབས་ཀྱི་ཡོད་ན། འགན་གཙོ་བོ་གཅིག་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་ས་གནས་ཀྱི་གནས་བབ་འདི་ཆགས་ཀྱི་ཡོད་རེད། ལྷོ་བྱང་ཨ་རིའི་ས་གནས་ཀྱི་གནས་བབ་འདི་ཆགས་ཀྱི་ཡོད་རེད། ངས་སྔོན་མ་ཐོག་མ་དང་པོ་གཏམ་བཤད་བྱས་པའི་སྐབས་ལ་ཡ། ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་དང་། ང་ཚོའི་ཛ་དྲག་གི་དཀའ་ངལ་འདི་དང་། གོང་ས་མཆོག་གི་དགུང་ལོའི་གནས་བབ་དང་། བཙན་བྱོལ་ལ་ཡོད་པའི་གི་འདས་པའི་ལོ་50 60ནང་ལ་ང་ཚོ་མཐུན་སྒྲིལ་ཡར་རྒྱས་ཀྱི་ནུས་པ་ཡོད་པ་འདི་ལོ་ཤས་ཤིག་ནང་ལ་ཞེ་པོ་ཅིག་མར་ཉམས་ཆག་ཕྱིན་བསྡད་པ་དང་། ལྷག་པར་དུ་ཅིག་ང་སྒེར་ལྟ་བུ་ཅིག་ང་རང་གི་བསམ་བློ་བཏང་པའི་སྐབས་ལ་ཡ། ཅིག་གོང་ས་མཆོག་2011གི་གཞུག་ལ་ཅིག་དགུང་ལོ་བགྲེས་ཡས་ཀྱི་གནས་བབ་དེ་མགྱོགས་པོ་ཞེ་པོ་ཅིག་ཆགས་ཡས་དེ་ང་ཚོ་བཙན་བྱོལ་བོད་མིས་འགྲིག་མ་སོང་བསམ་བསམ་ཅིག་སེམས་ནང་ལ་ཞེ་པོ་གནོང་སླེབས་ཡས་དང་། ད་ག་ནང་བཞིན་གྱི་བོད་ཀྱི་ནང་ལོགས་ལ་ཡ། རེད་བ། ལུས་ངག་ཡིད་གསུམ་བློས་བཏང་མཁན་རྣམས་མང་པོ་ཡོད་རེད། ལྷག་པར་དུ་སྐུ་ལུས་མེ་སྲེག་ཕུལ་མཁན་གྱི་150ང་གྲངས་བྱུང་པ་འདི། ང་ཚོའི་བཙན་བྱོལ་ལ་ཡོད་པ་འདི་གས་དེ་ལ་རེ་བ་ཅིག་དང་ཡིད་ཆེས་ཅིག་གནང་བྱས་སྐུ་སྲོག་མཆོད་མེ་ཕུལ་བ་རེད་དེ། ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་མང་ཚོགས་ཀྱི་འགན་འཁྱེར་མ་ཐུབ་པ་དང་། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། སྐད་ཆ་ཁ་ཐུག་ཞུས་པ་ཡིན་ན་དངོས་གནས་མི་བསད་པའི་ནག་ཉེས་ཡོད་མཁན་ཤ་སྟག་ཅིག་ཡིན་བསམ་གྱི་ཡོད། དེ་འདྲས་ཡིན་པའི་ཐོག་ནས་ད་ང་ཚོས་གང་ཡོང་ཅི་ཡོང་ཅིག་མ་བྱས་པ་ཡིན་ན་ལག་དག་གི་མ་རེད། བྱེད་དགོས་ཀྱི་རེད་བསམ་བསམ་རབ་ཅིག་ད་སེམས་ཀྱི་ནང་ལོགས་ལ་ཡང་དངངས་འཚབ་ཆེན་པོ་ཞེ་པོ་ཐོག་བལྟས་ཡོང་པའི་སྐབས་ལ། བྱས་ཙང་ལྷོ་བྱང་ཨ་རིའི་ནང་ད་བོད་ཀྱི་གནད་དོན་འདི་ཏོག་ཙམ་རྒྱང་རིང་པོ་བལྟས་པ་ཡིན་ན། ཨ་ནི་བཙན་བྱོལ་སྤྱི་ཚོགས་མང་ཆེ་ཞིག་རྒྱ་བལ་འབྲུག་གསུམ་ནས་ཚུར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཀྱི་ཡོད་རེད། ལྷག་པར་དུ་ལྷོ་བྱང་ཨ་རི་ལ་ཡོད་རེད། ལྷོ་བྱང་ཨ་རི་ལ་ང་ཚོས་བརྟན་པོ་བཟོ་དགོས་ཡོད་ན་ད། སྤྱི་མཐུན་ཚོགས་པ་འདི་གས་འདི་ཞེ་པོ་ཅིག་བརྟན་པོ་བཟོ་དགོས་པ་རེད། སྤྱི་མཐུན་ཚོགས་པ་བརྟན་པོ་བྱུང་བའི་བརྒྱུད་རིམ་གྱི་ཐོག་ནས་གཟའ་མཇུག་སློབ་གྲྭ་འདི་ཚོ་ཞེ་པོ་ཅིག་བརྟན་པོ་བཟོ་དགོས་པ་རེད། གཟའ་མཇུག་སློབ་གྲྭ་བརྟན་པོ་བཟོས་པའི་སྐབས་ནས་གཞོན་སྐྱེས་ཚོའི་རྒྱུད་ལ་བོད་པའི་ཆོས་དང་སྐད་ཡིག་ད་བོད་པའི་ང་ཚོ་འདི་བ་གཞོན་སྐྱེས་ཀྱི་རྒྱུད་ལ་ད་སྐད་དང་ཡི་གེ་ལྷག་པར་དུ་ཀློག་ཡས་དང་བྲིས་ཡས་དང་ཆ་ཚང་མ་བྱུང་བ་ནས་སྐད་ཀྱི་གནད་དོན་འདི་ཚོ་ང་ཚོས་འདི་བ་ཕ་མ་ཡོད་མཁན་ཚོ་འགན་འཁྱེར་མ་ཐུབ་པ་ཡིན་ན། ད་དེ་ང་རང་ཚོས་བྱེད་ཐུབ་ཡས་ཅིག་མ་བྱས་པའི་བཟོ་འདྲ་ཅིག་བྱེད་ཐུབ་ཡས་དེ་མ་བྱས་ནས་དེ་བྱེད་མ་ཐུབ་ཡས་ཅིག་ལ་ལག་པ་བརྐྱང་གི་ཡོད་པའི་བཟོ་འདྲ་ཅིག་ཡིན་པ་ཡིན་ཙང་། ད་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་ངོ་བོའི་ཐོག་ནས་འདི་ག་འདྲས་བྱེད་དགོས་རེད་བསམ་བློ་བཏང་ཡས་དེ། རྡ་རམ་ས་ལ་གི་ང་རང་ཚོའི་ད་འཛིན་སྐྱོང་ཡིན་པ་ཡིན་ནའི་རེད། ཆབ་སྲིད་མཁས་པ་ཚོ་ལ་བཀའ་འདྲི་ཞུ་དུས་ཙམ་པ། ད་ལྷོ་བྱང་ཨ་རི་གི་ཨ་ནི་སྤྱི་མཐུན་ཚོགས་པ་ཆེན་པོ་དང་བོད་པའི་སྤྱི་ཚོགས་ཆེན་པོ་འདི་ཨ་ནི་ཚགས་ཚུད་ཡར་རྒྱས་ཞེ་པོ་བཏང་དགོས་ཀྱི་ཡོད་ན། བྱུང་ན་ད་བཙན་བྱོལ་ལ་ཡོད་བསྡད་པའི་གི་སློབ་གྲྭ་དང་དགོན་པ་དང་ལས་ཁུངས་དང་ལྷན་ཁང་དང་ཚང་མ་ཚུར་སྤོས་དགོས་ཡས་དེ་འདྲ་ཞིག་རེད་ཟེར་བ། དེ་ནི་སྤོས་ཐུབ་མ་རེད་བ། དེ་སྤོས་མ་ཐུབ་ན་ད་ལྟ་ང་ཚོ་འདིར་ཡོད་བསྡད་པ་དེ་ནི་ཁུངས་འཁྱོལ་ཡས་ཡོད་མ་རེད། ད་ང་སུ་ལ་བཀའ་འདྲི་ཞུས་ན་ཧ་གོ་གི་རེད། གཟའ་མཇུག་སློབ་གྲྭ་འདི་གི་ཨ་ནི་ཕྲུ་གུའི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་དང་ཤེས་ཡོན་དང་སྐད་དང་ཡི་གེ་ཁུངས་འཁྱོལ་གི་རེད་པས་ཟེར་ན་སུས་ཡང་ཁུངས་འཁྱོལ་གི་མ་རེད་གསུང་གི་རེད། ད་བག་ཆགས་ཙམ་དུ་མ་ཟད། རེད་བ། ད་ག་ནང་བཞིན་གྱི་བཙན་བྱོལ་ང་རང་ཚོའི་དེ་ག་རེ་ཟེར་རེད། སྤྱི་མཐུན་ཚོགས་པ་ཡོད་པ་འདི་གི་དངོས་ཡོད་ཀྱི་ག་རེ་ཟེར་རེད། བོད་པའི་གི་ཅིག་མཐུན་སྒྲིལ་དང་བོད་པའི་གི་འཐབ་རྩོད། བོད་པའི་གི་ནུས་པ། ད་ག་ནང་བཞིན་གྱི་བོད་རྒྱའི་དཀའ་རྙོག་སེལ་ཐབས་དེ་འདྲས་ཀྱི་ནུས་པ་མེད་དུས། ལྷོ་བྱང་ཨ་རི་གི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་དེ་འདྲའི་གོ་སྐབས་བྱུང་པ་ཡིན་ན། ཨ་ནི་སྤྱི་མཐུན་ཚོགས་པ་འདི་གས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཉེ་རུ་བཏང་ཐུབ་པས། ད་ལྟ་བཙན་བྱོལ་ད་ལྟ་ང་ཚོ་ལྷོ་བྱང་ཨ་རི་ལ་ཡ་སྤྱི་མཐུན་ཚོགས་པ་འདི་གས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་འོག་ལ་ཁྲིམས་མཐུན་གྱི་ཆ་ཤས་མ་རེད། བྱས་ཙང་། གྲོས་ཚོགས་ནང་ལོགས་ལ་སྲིད་བྱུས་གཏན་འབེབས་ཀྱི་ཐོག་ནས་ཨ་ནི་ལྷོ་བྱང་ཨ་རི་གི་སྤྱི་མཐུན་ཚོགས་པ་འདི་གས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྟངས་འཛིན་གྱི་འོག་ལ་ཡོད་པ་བཟོ་ཐུབ་པ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དེ་བཟོས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ངོ་བོའི་ཐོག་ནས་ཨ་ནི་ལྷོ་བྱང་ཨ་རི་གི་ད་སྤྱི་མཐུན་ཚོགས་པ་ཚོ་ལ་འགན་ག་རེ་ཡོད་རེད། གཟའ་མཇུག་སློབ་གྲྭ་དེ་ཚོ་ཡར་རྒྱས་ག་འདྲ་གཏང་དགོས་ཀྱི་རེད། དེ་ལ་ཡང་ཨ་ནི་ཅིག་ལམ་སྟོན་ག་རེ་ཕེབས་དགོས་འདུག་ད་དེ་ལ་དཔེར་ན་ཤེས་རིག་ལྷན་ཁང་གི་དེ་བ་ལས་ཁུངས་བཙུགས་གནང་གི་ཡོད་པ་ཡིན་ན་རེད། ཡིན་ན་རྒྱ་གར་ལ་ལྷོ་བྱང་ཨ་རི་གི་ཆེད་དུ་དམིགས་བསལ་གྱི་ཆ་རྐྱེན་བསྐྲུན་གྱི་ཡོད་པ་ཡིན་ན་རེད། དཔེར་ན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་སློབ་གྲྭ་དང་རྒན་གསོ་ཁང་དང་བོད་མིའི་སྡོད་སྒར་དང་འདི་གས་ཆ་ཚང་འཛིན་སྐྱོང་གིས་གནང་གི་ཡོད་པ་ནང་བཞིན་ཅིག་ཆ་ཚང་གཅིག་པ་གཅིག་རྐྱང་མ་བྱུང་བ་ཡིན་ནའི་ག་ལ་གང་འཚམ་ཅིག་ཐུགས་འགན་དང་ཡ་ནས་བཞེས་ཀྱི་ཡོད་པ་འདི་ད་སྤྱི་འཐུས་ཅིག་གིས་གནང་ཐུབ་པ་དགོས་ཀྱི་རེད། བྱས་ཙང་ང་རང་འདྲ་བོ་འདི་འདྲས་བྱུང་བ་ཡིན་འདི་འབད་བརྩོན་ཞུ་གི་ཡིན་ཟེར་ཏེ་ད་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། ད་ག་ནང་བཞིན་གྱི་གཟའ་མཇུག་སློབ་གྲྭ་འདི། ང་པོར་ཊི་ལེན་ཌི་ལ་ཡ་གཟའ་མཇུག་སློབ་གྲྭའི་གི་དགེ་རྒན་དང་བླངས་ཀྱི་ལོ་7་ཙམ་བྱས་མྱོང་། ཕ་གིའི་ཚོགས་པའི་གི་ཚོགས་གཞོན་བྱས་མྱོང་། ད་ག་ནང་བཞིན་གྱི་བསམ་བློ་བཏང་པའི་སྐབས་ལ་ང་རང་ལ་ཕྲུ་གུ་ཨ་རིའི་ནང་ལ་འཚར་ལོངས་བྱས་ནས་སྡེ་བ་སྐྱེས་ནས་ཨ་ནི་རྒྱུན་དུ་ནས་བོད་ཡིག་དཀའ་ལས་བརྒྱབ་པ་ཡོང་། དངོས་ཡོད་ཀྱི་ཉམས་མྱོང་ཡོད། དཀའ་ངལ་ག་ཚོད་ཡོད་པ་དེ་ངས་ཧ་གོ་གི་ཡོད། ཡིན་ནའི་དཀའ་ངལ་ཡོད་པ་ཡིན་ནའི་ཡང་ཕ་མ་ཚོས་ད་རྒྱ་གར་ལ་ང་ཚོ་སྔོན་མ་འཚར་ལོངས་བྱས་པའི་སྐབས་ལ་ཡ། ཕ་མས་ཀྱིས་ང་ཚོའི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་ཡོང་ཡས་ཀྱི་འགན་དེ་ཕལ་ཆེར་10%ཙམ་ཡིན་གྱི་རེད། 90%རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་འགྲིག་འགྲོ་བ་ད་སློབ་གྲྭ་དང་སྤྱི་ཚོགས་དང་དགོན་པ་དང་འདི་གས་ཀྱི། ད་ང་ཚོ་འདི་བ་ལ་ཡ་90%ཕ་མའི་ལག་པ་ཡོད་རེད། ང་རང་ཚོ་གཟའ་མཇུག་སློབ་གྲྭ་དང་སྤྱི་ཚོགས་དང་བོད་རེད་བ། ད་ག་ནང་བཞིན་གྱི་སྤྱི་མཐུན་ཚོགས་པས་ཀྱི་10%ལྷག་ད་གནང་ཐུབ་ཀྱི་ཡོད་མ་རེད། ད་ཕ་མ་རང་གིས་འགན་འཁྱེར་ནས། ཕ་མ་རང་གིས་གནང་པ་ཡིན་ན་རྣམ་པ་ཚོའི་ནང་ལ་མང་པོ་ཡོད་རེད་བ། རྣམ་པ་ཚོའི་གི་ནང་ལོགས་ལ་ཡ་ཕྲུ་གུ་བོད་སྐད་ཆ་ཚང་རྒྱབ་ཐུབ་མཁན། བོད་ཡིག་ལ་དོ་སྣང་བྱེད་ཐུབ་མཁན། དེ་བ་འཚར་ལོངས་བྱས་པ་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་འགྲོ་ཐུབ་མཁན། ཕ་མས་ཀྱི་སྐད་ཆ་བོད་སྐད་བཤད་ན་གོ་ཐུབ་མཁན། བླ་མས་ཆོས་གནང་པ་ཡིན་ན་གོ་ཐུབ་མཁན་ཡོད་པ་ནང་བཞིན་གྱི་ད་འདི་མ་འོངས་པ་ང་རང་ཚོས་ལྷག་པར་དུ་ཁ་སང་ཆབ་སྲིད་བཙོན་ཟུར་ཚོས་ཡ་ག་བརྟན་བཞུགས་ཕེབས་པའི་སྐབས་ལ་རེད། དེའི་རྗེས་ལ་ཡང་གནད་དོན་འདི་གས་འདི་ལྷག་པར་དུ་ཆབ་སྲིད་ཀྱི་བཙོན་ཟུར་རྣམ་པ་ཚོས་ད་ཐུགས་འགན་བཞེས་ནས་རེད། འདི་དང་ཨ་ནི་ད་མ་འོངས་པའི་སྤྱི་འཐུས་ཡོང་མཁན་རེད། ད་ག་ནང་བཞིན་གྱི་འདི་ས་གནས་ཀྱི་དོན་གཅོད་རེད། ད་ག་ནང་བཞིན་བརྒྱུད་ནས་ང་ཚོ་དེ་ལྷོ་བྱང་ཨ་རི་ལ་ཡོད་པའི་གི་ཕ་མ་ཚོའི་བརྒྱུད་ནས། ཕ་མ་ཚོས་འགན་འཁྱེར་བའི་ཐོག་ནས་སོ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 འི་གྲོང་པའི་ནང་ལོགས་ལ་ཡ་ནང་གི་ནང་ལོགས་ལ་ཡ་བོད་སྐད་གཙང་མ་བརྒྱབ་བྱས་རྒྱུན་རིང་ག་ཚོད་གནས་ཐུབ་ཀྱི་འདུག་དེ་འདྲས་ཁས་ལེན་བྱེད་ཐུབ་མཁན་ཕ་མ་ག་ཚོད་ཡོང་གི་འདུག་ནང་མི་ག་ཚོད་ཡོང་གི་འདུག་དེ་གས་དེ་འདུག་བལྟས་ན་གོམ་པ་ཆུང་ཆུང་འདྲ་བོ་ཅིག་ཡོད་རེད་དེ། ཕུགས་རྒྱང་རིང་པོའི་བལྟས་ན་ང་གོམ་པ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཉེ་ཆར་ཕ་གི་རྡོ་རྗེ་གླིང་ལ་ཡ། རྡོ་རྗེ་གླིང་ལ་ཡ་ང་ཚོའི་དེ་ག་རེ། རིག་གཞུང་བསྟི་གནས་ཁང་གཅིག་གིས་ཕ་གི་གི་རྡོ་རྗེ་གླིང་ལ་ཡ། མི་མང་མང་པོ་ཞེ་པོ་ཅིག་གིས་ ད་ནས་བཟུང་བྱས་ང་ཚོ་ངའི་ནང་གི་ནང་ལ་སླེབས་པའི་སྐབས་ལ་བོད་སྐད་མ་གཏོགས་གང་ཡང་རྒྱག་གི་མེད་ཁས་ལེན་ཞེ་པོ་ཞུས་པ་ནང་བཞིན། མ་འོངས་པ་ང་ཚོ་ས་གནས་སོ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 འི་ནང་ལ་དཔེར་ན་བོ་སི་ཊོན་འདྲ་བོ་ཅིག་ལ་རེད་བ། ནང་མི་100་ཡིན་ན་རེད། 200་ཡིན་ན་རེད། 300་ཡིན་ན་རེད། འདི་འདྲས་ཀྱི་ཅིག་དུས་སྟོན་དང་གོ་སྐབས་ཅིག་གི་ནང་ལོགས་ལ་འདི་འདྲས་ཀྱི་ཁས་ལེན་བྱེད་ཐུབ་མཁན་བྱུང་ན་ངས་འདི་གོམ་པ་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་གཅིག་འདི་རེད། གཉིས་པ་འདི་ད་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་འདས་པའི་ལོ་50 60་ནང་ལོགས་ལ་ཡང་གཞོན་སྐྱེས་བུད་མེད་ཚོ་ལ་ཤེས་ཡོན་སྤྲད་པའི་ཉམས་མྱོང་གོ་སྐབས་ཡོད་པ་འདི་ད་ང་ཚོ་དེ་ག་འདྲས་བཀབ་ཐུབ་རེད། ག་འདྲས་བྱེད་ཐུབ་རེད། རེད་བ། ད་འདི་རྒྱས་ཤིང་རྒྱས་པ་དེ་ངས་ཞུ་ཐུབ་ཀྱི་མི་འདུག་སྟེ། འདི་ལ་ལམ་ཁ་ཅིག་སྟོན་ཡས་ཡོད་རེད་བསམ་གྱི་འདུག་ཆ་རྐྱེན་ག་འདྲས་སྒྲུབ་དགོས་ཀྱི་ཡོད་ན། ངས་འདས་པའི་ཧ་ལམ་ཟླ་བ་གཉིས་ནང་ལོགས་ལ་ལྷོ་བྱང་ཨ་རི་གི་ཕ་མ་མང་པོའི་མཉམ་པོ་བཀའ་མོལ་ཞུས་པ་ཡིན། འདི་དཀའ་ངལ་ག་ཚོད་ག་འདྲས་སེལ་ཐུབ་ས་རེད། ཁྱེད་རང་ག་རེ་བསམ་གྱི་འདུག་ཁྱེད་རང་དཀའ་ངལ་ག་རེ་འདུག་ཕ་མ་ཚོ་ལ་ཡ། འདི་འདྲས་ཀྱི་གནད་དོན་གྱི་ཐོག་ནས་མ་འོངས་པ་ད་སྤྱི་འཐུས་ཅིག་ཕེབས་ཀྱི་ཡོད་པ་ཡིན་ན། ཨ་ནི་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་གཟའ་མཇུག་སློབ་གྲྭའི་གི་སློབ་གྲྭ་ལ་ཡར་རྒྱས་བཏང་ཡས་ཙམ་དུ་མ་ཟད། ཕུགས་རྒྱང་རིང་པོའི་གི་མ་འོངས་པ་ང་ཚོའི་འདི་བ་ཡི་བོད་པའི་གཞོན་སྐྱེས་ཚོ་ཡོད། ཨ་ནི་བོད་སྐད་དང་བོད་ཡིག་བོད་པའི་ཆོས་དང་རིག་གཞུང་ཡོང་ཡས་འདི་གས་འདི་ད་ལམ་ཁ་བཙལ་ཐུབ་ཡས། ཐབས་ཤེས་བཙལ་ཐུབ་ཡས། མང་ཚོགས་མཉམ་པོ་ལ་འདི་འདྲས་ཀྱི་ཆ་རྐྱེན་བསྐྲུན་ཐུབ་ཡས་ཀྱི་ངེས་པར་དུ་དགོས་ཀྱི་རེད་བསམ་གྱི་ཡོད། བྱས་ཙང་། ད་རིང་ངས་བཀའ་མོལ་སྤྱི་བཏང་ཞུ་ཡས་ར་བ་ཅིག་འདི་ག་ཚོད་ཅིག་ཡིན། ཡིན་ནའི་ད་གལ་ཆེ་ཤོས་དེ་ངས་དེ་གི་ཞུས་པ་ནང་བཞིན་ང་དེ་སྤྱི་བཏང་གཙོ་བོ་བཅར་ཡས་དེ་ད་མང་ཚོགས་ནང་ལོགས་ལ་སྤྱི་འཐུས་ལྷོ་བྱང་ཨ་རིའི་སྤྱི་འཐུས་གཅིག་ལ་ཡ་རྣམ་པ་ཚོས་འོས་མ་བླུགས་སྔོན་ལ་ཡ་ག་རེ་གསུང་ཡས་ཡོད། འོས་མ་བླུགས་སྔོན་ལ་ཡ་དོགས་པ་ག་རེ་ཡོད། འོས་མ་བླུགས་སྔོན་ལ་གསལ་བཤད་བྱེད་དགོས་ཡས་ག་རེ་ཡོད། འོས་མ་བླུགས་སྔོན་ལ་རྣམ་པ་ཚོས་ངའི་ཐོག་ལ་ཡ་དཔྱད་པ་བྱེད་དགོས་ཡས་ག་རེ་འདུག་འདི་ཞིག་གསལ་ཁ་སྟོན་ཡས་དེ་ངས་གལ་ཆེན་པོ་ཞིག་ཡིན་ཙང་ཁྱེད་ཚོ་རྣམ་པ་ཚོ་ལ་ཡ་དོགས་འདྲི་རེད། ད་ག་ནང་བཞིན་གྱི་དགོས་འདུན་རེད། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་བཀའ་འདྲི་གནང་དགོས་ག་རེ་ཡིན་ན་བཀའ་འདྲི་གནང་རོགས་གནང་། ངའི་ངོས་ནས་ལན་ག་རེ་ཐུབ་པ་དེ་དྲང་པོ་དང་གསལ་པོ་སྙིང་བསྡུས་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་།